པ་གཞུང་ཡོངས་སུ་ཐུགས་སུན་པ་ལྟ་བུ་དེ་བླ་མའི་བཀའ་དྲིན་ལ་བརྟེན་པ་བླ་མའི་དགོངས་པ་སྒྲུབ་པ་ལ་བརྟེན་ནས་བྱུང་དགོས་པ་དེ་ལྟ་བུ་ཅིག་ཡིན་པས་ན་དེ་མཆོག་ཏུ་གྱུར་པ་རེད་གསུངས། བླ་མ་ལྷག་པ་མེད་ཅེས་གསུངས་རེད། ཁྱད་པར་དུ་ནི་བླ་མ་དེ་ནི་དབང་བསྐུར་བ་དང་ནི་ཆོས་འཆད་པ་སོགས་ཀྱི་དུས་སུ་ནི། དུས་གསུམ་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྗེ་དང་བྱིན་རླབས་དམ་པར་དེ་ལ་ཞུགས་ནས་དེ་ནི་སངས་རྒྱས་ཀུན་དང་དབྱེར་མེད་དུ་བཞུགས་པ་ཡིན་པས་གསུངས་ཏེ། བླ་མའི་གི་བྱིན་རླབས་སྨིན་བྱེད་ཀྱི་དབང་བསྐུར་བའི་དུས། གྲོལ་བྱེད་ཀྱི་ཁྲིད་བསྟན་པའི་དུས། སྨིན་བྱེད་རྒྱལ་བསྟན་གྱི་ལམ་འབོགས་པའི་དུས་སུ་ཡིན་ན་བསམ་མནོ་གཏོང་དགོས་པ་ཡིན་ན། དབང་བསྐུར་བའི་དུས་སུ་ཡིན་ན་གང་གི་དབང་བསྐུར་བ་ཡོད་པའི་ཞི་ཁྲོ་ཐམས་ཅད་དུ་བླ་མའི་སྐུ་གཉིས་པོ་གཉིས་སུ་མེད་པའི་སྟོབས་ཀྱིས་བཞེངས་ནས་སྐུ་བཞེངས་ནས་ཡི་དམ་གྱི་སྐུ་བཞེངས་ནས་ཡི་དམ་གང་དང་གང་གིས་དེ་ནས་དབང་དེ་བསྐུར་ནས་སྨིན་པ་ཞིག་འགྲོ་གི་ཡོད་རེད། དེ་ནང་གི་གཅིག་གི་ལམ་དེ་བཤད་དགོས། སྨིན་བྱེད་གྲོལ་བྱེད་ཀྱི་ཁྲིད་བཤད་པ་ཡིན་ན་རྫོགས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་འདི་རིག་པའི་ཡེ་ཤེས་ཀྱི་ཀློང་ན་ཇི་ལྟར་བཞུགས་དགོས་པའི་གི་གདམས་པ་དང་དམ་ཚིག་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་དེ་རིང་བླ་མའི་ཐུགས་ལ་ཡོངས་སུ་བརྟེན་ནས་དེ་ནི་གདུལ་བྱ་ཐམས་ཅད་ཀྱི་འདུལ་བའི་ཆེད་དུ་ལ་མར་འཕོ་སྡོད་རྒྱུ་ཅིག་དེ་འདྲ་རེད། བརྒྱུད་པའི་བྱིན་རླབས་ཀྱི་ལམ་ལ་བསམ་མནོ་གཏོང་པ་ཡིན། ལམ་གྱི་བརྒྱུད་པ་དེ་ཡར་དུ་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ནས་བཟུང་དེ་ལ་དུས་ད་ལྟ་རྩ་བའི་བླ་མ་རང་གི་བླ་མ་ལ་ཐུག་གི་བར་དུ་ལ་བརྒྱུད་པའི་བྱིན་རླབས་ཀྱི་ཚན་ཁ་མ་ཉམས་པ་ཅན་ཅིག་གི་ཐོག་ནས་དེ་ནི་བྱུང་དགོས་རྒྱུ་ཅིག་དེ་བསྟན་འདུག་གི་ཅིག་ཡོད་པ་ཅན་ཡིན་དུས། འོ་ད་དེ་ལྟ་བུ་ཅན་གྱི་ཡིན་པ་ཅིག་སངས་རྒྱས་ཀུན་འདུས་ཀྱི་རང་གི་ཅན་གྱི་ཡིན་པ་དེ་དེ་བསྟན་པ་རྫོགས་པའི་སངས་རྒྱས་གང་གིས་ས་དང་རྡོ་ཡང་རུང་ང་ཡི་སྙམ་པའི་ཡིད་ཁྱོད་ལ་དེ་ལ་དད་པས་བསྟེན་གྱུར་ན་ང་ཡི་ཐུགས་རྗེ་དག་ཀྱང་འཇུག་ཡོངས་སུ་གསུངས་པ་ཅན་ཡིན་དུས་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ཀྱི་དེ་ནས་ཐུགས་རྗེ་གི་ཡོན་ཏན་ཐམས་ཅད་དང་། རྟོགས་པའི་ཡོན་ཏན་བྱིན་རླབས་ཐམས་ཅད་དུ་སྨིན་བྱེད་ཀྱི་དབང་གི་བྱིན་རླབས། གྲོལ་བྱེད་ཁྲིད་ཀྱི་གདམས་པ་ཅི་ཡོད་པ་ཐམས་ཅད་ཀྱི་ནུས་པ་ཐམས་ཅད་མཆོག་ཐུན་མོང་གི་དངོས་གྲུབ་མ་ལུས་པ་དང་བླ་མའི་སྐུ་གསུང་ཐུགས་དེ་ལ་བརྟེན་ནས་དེ་ནི་གདུལ་བྱ་རང་རྒྱུད་ལ་འདྲེན་རྒྱུ་ཡོད་པ་ཅན་དུ་ལེན་ནུས་ན་ལེན་ཤེས་ན་ལེན་ཐུབ་ན་དེ་ནི་ལེན་རྒྱུ་ཡོད་པ་ཅན་དུ་ཐོབ་རྒྱུ་ཡོད་པ་100%་རེད། དེ་ལེན་ཤེས་དང་མི་ཤེས་ལེན་ཨེ་དགོས་མི་དགོས་ཨེ་ལེན་མི་ལེན་དེ་རང་ལ་རག་ལས་པ་ཅན་གྱི་ཡིན་དུས་དེ་ལེན་རྒྱུ་ཅན་གྱི་འགན་དེ་རང་གིས་འཁུར་རྒྱུ་དེ་ད་ཐུགས་ཁུར་མ་སོང་པ་སློབ་མ་རང་གི་ལ་རག་ལས་པ་ཅན་དེ་འདྲ་ཅིག་རེད་གསུངས་པ་རེད། དུས་གསུམ་རྒྱལ་བ་ཐམས་ཅད་ཐུགས་དགོངས་པའི་དབྱེ་དང་དབྱེ་བ་མེད་པ་གཅིག་ཏུ་བཞུགས་ནས་དེ་ནི་ཆོས་འཆད་ཀྱི་ཡོད། དབང་བསྐུར་གྱི་ཡོད། ལམ་བསྟན་གྱི་ཡོད་པ་རེད་གསུངས་རེད། དེ་ཡིན་པའི་གི་དུས་ཚོད་དེ་ན་ལ་དུས་གཞན་དུ་རྒྱ་འབུ་སྟོང་འབུམ་མང་པོ་བྱས་པ་བས་ཀྱང་དེ་དུས་ནི་ཟས་ཁམ་གཅིག་ཙམ་ནི་དྲངས་པ་གི་བསོད་ནམས་ཆེ་གསུངས་རེད། ད་དུས་གཞན་དུ་བླ་མ་གིས་ཆོས་མི་འཆད་པ་དབང་མི་བསྟན་པ་ལམ་མི་འབོགས་པའི་གི་སྐབས་སུ་དེ་ནི་བརྒྱ་ཕྲག་སྟོང་ཕྲག་འབུལ་འདོད་པ་ལས་ཀྱང་བླ་མས་གི་སྨིན་བྱེད་ཀྱི་དབང་བསྐུར་བའི་གི་སྐབས། གྲོལ་བྱེད་ཀྱི་ཁྲིད་བསྟན་པའི་སྐབས་སུ་འབུལ་བ་གི་ཚུལ་དུ་བྱས་ནས་བཀའ་དྲིན་ཆེ་ཟེར་བའི་གི་མཚན་གཞི་གི་ཚུལ་དུ་བྱས་ཏེ་སྐབས་དེ་དུས་ཀྱི་གོ་རྟོགས་སྣ་གཅིག་མ་གཏོགས་མེད་ན་ཕུལ་དགོས་པ་དེའང་དུས་ནམ་ལ་ནམ་ནམ་ལ་ཅིག་རྒྱ་འབུ་སྟོང་འབུལ་བྱས་པ་ལས་ཀྱང་དེ་རིང་ཁ་སྐོམ་པ་ཙམ་གྱི་ཟས་ཁ་སྐོམ་ཙམ་གྱིས་དེ་ནི་ཁོང་ལ་གསོལ་བ་ཁ་སྐོམ་དྲང་རྒྱུ་ཡོད་ན་ཞལ་སྐོམ་དྲང་རྒྱུ་ཡོད་ན་བཏུང་བ་ཁ་སྐོམ་ཞིག་ཞལ་སྐོམ་དྲང་རྒྱུ་ཡོད་ན་ཡང་འོ་ད་དེ་གི་བསོད་ནམས་ཆེ་བ་ཡོད་རེད་གསུངས་རེད། སྐབས་དེ་དུས་ཀྱི་བསོད་ནམས་ཆེ་གི་རེད་གསུངས་རེད། བསོད་ནམས་ཆེ་བ་ཡིན། སྤྱན་རས་ཀྱི་ལྷ་བསྒོམ་པ་ཐམས་ཅད་ཀྱང་ནི་རྣམ་པ་ལྷ་དེ་དང་དེར་སྣང་བ་ལས། དེ་ནི་ངོ་བོ་རང་གི་རྩ་བའི་བླ་མ་ལས་གཞན་དུ་མེད་པར་ཤེས་ན་ནི་བྱིན་རླབས་འཇུག་པར། བྱིན་རླབས་ཀྱི་འཇུག་པར་མྱུར་བ་ཅན་གྱི་ཡིན་གསུངས་རེད། ང་རང་ཚོ་གི་གཅིག་ཤེས་ཀྱི་ཕ་རྒྱུད་ཀྱི་སྐབས་སུ་བསྐྱེད་རིམ་གྱི་སྒོམ་པ་གཙོ་བོ་བསྟན་བསྡད་པའི་སྐབས་སུ་བསྐྱེད་རིམ་དེ་ལྷ་ཞི་བ་སྒོམ་གྱི་ཡོད་ན་ནི་ཁྲོ་བོ་སྒོམ་གྱི་ཡོད་ན་རྣམ་པ་སུ་ལྟ་བུ་དེ་སྒོམ་གྱི་ཡོད་ན་ཡང་རྣམ་པ་དེ་ལྷ་དེ་དང་དེ་ཁྲོ་བོ་དང་དེའི་ཆ་བྱད་ཅན་གྱི་སྒོམ་གྱི་ཡོད་ན་ངོ་བོ་ནི་རང་གི་རྩ་བའི་བླ་མ་རང་གི་དེ་རིང་ལྷ་ཁྲོ་བོའི་གི་སྐུ་བཞེངས་དགོས་པ་ལྟ་བུ་ཅན་གྱི་རང་གི་རྩ་བའི་བླ་མ་རང་གི་དེ་རིང་ཞི་བའི་གི་ལྷ་ཡི་སྐུ་བཞེངས་ཏེ་ཡོད་བསམ་པ་ལྟ་བུ་ངོ་བོ་རང་གི་རྩ་བའི་བླ་མ་རང་ཡིན་པ་ཅན་གྱི་རྣམ་པ་ཡི་དམ་སོ་སོ་གི་རྣམ་པ་ཅན་དེ་བླ་མའི་གི་རྣམ་པ་ཡི་དམ་གྱི་རྣམ་པ་མཁའ་འགྲོ་གི་རྣམ་པ་ཆོས་སྐྱོང་གི་རྣམ་པ་སོགས་དེ་ལྟ་བུ་ཡིན་བསམ་པ་ལྟ་བུ་དེ་འདྲའི་བྱས་ནས་ངོ་བོ་རྩ་བའི་བླ་མ་ཡིན་པ་ཅིག་ལ་རྣམ་པ་གི་དེ་ནས། སྐུ་གསུམ་ལ་སོགས་པ་དང་རྩ་བ་གསུམ་ལ་སོགས་པའི་གི་ལྷ་ཚོགས་སོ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 འི་གི་རྣམ་པར་སྤྲས་ནས་དེ་གཉིས་པོ་དེ་ནི་ཡི་དམ་སྒྲུབ་ཀྱི་ཡོད་ན་ཡི་དམ་དང་བླ་མ་དབྱེར་མེད་ཅན་གྱི་སྒྲུབ་པ་དང་བླ་མ་དང་བླ་མ་དབྱེར་མེད་སྒྲུབ། བླ་མ་དང་ཡི་དམ་དབྱེར་མེད་སྒྲུབ། བླ་མ་དང་མཁའ་འགྲོ་དབྱེར་མེད་སྒྲུབ། བླ་མ་དང་ཆོས་སྐྱོང་དབྱེར་མེད་རྟོགས་པའི་གི་ཐོག་ནས་ཟུང་འཇུག་གཅིག་ཏུ་རྟོགས་པའི་གི་ལྟ་བ་དེའི་ཐོག་ནས་སྒྲུབ་ཐུབ་ན། འོ་དེ་ནས་བླ་མའི་གི་རྒྱུད་ཀྱི་སྨིན་བྱེད་ཀྱི་དབང་བསྐུར་གྱི་ཡོད་ན་རང་གི་རྒྱུད་དུ་སྨིན་པའི་གི་ནུས་པ་དང་ནུས་པ་མི་འདྲ་བ་ཅན་གྱི། འོ་གྲོལ་བྱེད་ཀྱི་ཁྲིད་བསྟན་གྱི་ཡོད་ན་གྲོལ་བ་དང་གྲོལ་ལུགས་མི་འདྲ་བ་ཅན་གྱི་ནུས་པ་ཁྱད་པར་ཅན་གྱི་ཐོབ་རྒྱུ་ཡོད་པ་ཅན་གྱི་ད་ཐུན་མོང་མིན་པའི་གི་གདམས་པའི་གི། དུས་ད་ལྟ་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ནས་བཟུང་སྟེ་དུས་ད་ལྟ་ལ་ཐུག་གི་བར་དུ་ལ་བརྒྱུད་པའི་མན་ངག་གི་དེ་ནས་བྱུང་དགོས་པའི་གི་རིམ་པ་ཉམས་མྱོང་གི་གྲུབ་ཡིན་པའི་གི་མན་ངག་འོ་དེ་འདྲའི་ཅན་གྱི་རང་གི་ཅན་གྱི་རེད་དེ་ཡོད་རེད་གསུངས་རེད། ཚོགས་ལ་རྫོགས་ན་རྫོགས་རྟོགས་བྱེད་པ། སྒྲིབ་པ་སྦྱོང་ན་སྦྱོང་རྟོགས་བྱེད་པ། བྱིན་རླབས་འཇུག་པ་ལ་མྱུར་བ་དང་ནུས་པར་བྱ་བ་ཅན་གྱི་རེད་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ནི་རྫོགས་རིམ་གྱི་ནི་ཡེ་ཤེས་རྒྱུད་ལ་སྐྱེས་པ་ཐམས་ཅད་དུ་ནི་བླ་མའི་མོས་གུས་དང་བྱིན་རླབས་ཁོ་ནའི་གི་མཐུ་ལས་བྱུང་གི་རེད་གསུངས་རེད། རང་གི་རྒྱུད་ལ་རྫོགས་རིམ་གྱི་རྟོགས་པ་ཐུན་མོང་མིན་པ་ཅན་འདི་ད་མཚན་བཅས་རྫོགས་རིམ་དང་མཚན་མེད་རྫོགས་རིམ་གཉིས་ཡོད་རེད། མཚན་བཅས་རྫོགས་རིམ་གྱི་ལྟ་ན་རྟོགས་བྱའི་ཡེ་ཤེས་ཀྱི་རྫོགས་རིམ་དང་ནི་རྟོགས་པ་རྟོགས་བྱ་ལྟ་བུའི་གི་རྫོགས་པ་ནི་རྫོགས་རིམ་རྣམ་པ་གཉིས་ཀྱི་ནང་ནས་རྟོགས་བྱའི་ས་བཅུ་དང་ལམ་ལྔ་གི་ཡོན་ཏན་གྱི་ངོ་བོར་གྱུར་དགོས་པའི་གི་རྟོགས་བྱའི་དོན་གྱི་རྫོགས་པར་རྫོགས་རིམ་ཆེན་པོའི་གི་ཡེ་ཤེས། རྟོགས་པ་ཁྱད་པར་ཅན་གྱི་རང་རྒྱུད་རྙེད་དགོས་ཀྱི་ཡོད་ན། བླ་མའི་མོས་གུས་དང་བླ་མའི་གི་བྱིན་རླབས་ཀྱི་མོས་གུས་དད་པ་འདི་ལ་བརྟེན་ནས་བླ་མའི་བྱིན་རླབས་ཐུགས་རྒྱུད་ལ་འཇུག་དགོས་པ་ཅན་གྱི། ཅི་མཛད་ལེགས་པར་ཐོབ་པའི་མོས་གུས་ཅིག་ཡོད་ན་བླ་མའི་ཐུགས་རྒྱུད་ཀྱི་བྱིན་རླབས་རང་རྒྱུད་ལ་འཇུག་རྒྱུ་ཡོད་པ་ཅན་གྱི། བླ་མའི་ཐུགས་རྒྱུད་ཀྱི་བྱིན་རླབས་དེ་རང་རྒྱུད་ལ་འཇུག་ན་རྫོགས་རིམ་ཡེ་ཤེས་ཆེན་པོའི་རྟོགས་པའང་རང་རྒྱུད་ལ་བཙན་ཐབས་སུ་སྐྱེ་རྒྱུ་ཡོད་པ་ཅན་གྱི། དེ་མིན་ནས་བཟུང་དེ་ལ་བླ་མའི་བྱིན་རླབས་ཀྱི་སྨིན་པ་སྔོན་དུ་མ་སོང་བ་ལ་རྫོགས་པའི་སངས་རྒྱས་སྟོང་ཡིན་ན་ཡང་། བྱིན་རླབས་ཀྱི་སྨིན་པ་བྱ་ཐབས་མེད་པ་དང་། དངོས་གྲུབ་སྟེར་ཐབས་མེད་པ་དང་། མཁའ་འགྲོའི་བྱིན་རླབས་མཛད་པ་འཕྲིན་ལས་འཇུག་ཐབས་མེད་པ། ཆོས་སྐྱོང་གི་བར་ཆད་སེལ་ཐབས་རྩ་ནས་མེད་པ་ཅན་གྱི་ཡིན་དུས། བླ་མའི་མོས་གུས་འདི་ལ་རག་ལས་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་བརྟེན་ནས་ཡང་དག་པའི་གནས་ལུགས་རྟོགས་པར་བྱེད་པ་ནི་དད་པས་རྟོགས་པར་བྱ་བ་ཁོ་ནའོ་གསུངས་བཞག་པའི་དོན་དག་འདི་ལ་ཐུག་བསྡད་པ་ཅན་གྱི་རེད་གསུངས་རེད། དད་པའི་བྱིན་རླབས་ཁོ་ནའི་གི་མཐུ་ལས། དེ་ཐུགས་རྒྱུད་ཀྱི་རྟོགས་པའི་ཡེ་ཤེས་རང་རྒྱུད་ལ་ནི་སྐྱེ་བ་ཡིན་པའི་རྩ་ནས། དེ་བུམ་པ་གང་བྱོའི་ཚུལ་གསུམ་དུ་བུམ་པ་གཅིག་ན་ཡོད་པའི་གི་ཆུ་དེ་བུམ་པ་གཅིག་གི་ནང་ལ་ཕར་བླུགས་ན་ཆད་ལྷག་མེད་པ་གཅིག་དེ་གཉིས་ཀ་གང་འགྲོ་བ་ལྟ་བུ་ཅན་གྱི་བྱས་ཏེ། བླ་མའི་ཐུགས་རྒྱུད་ན་ཡོད་པའི་གི་ཉམས་དང་རྟོགས་པ་ཡོན་ཏན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་སློབ་མའི་གི་ཐུགས་ཡོངས་སུ་གང་བ་བྱས་ནས་བླ་མའི་ཐུགས་རྒྱུད་དང་སེམས་རྒྱུད་ལ་བླུགས་དགོས་ཀྱི་ཡོད་ན། བླུགས་སྟངས་དེ་ལ། དང་པོ་དད་པ་དམ་ཚིག་གཉིས་ཀྱིས་ནི་གཞི་གི་བླུགས་ས་བྱེད་པའི་སྣོད་དགོས་ཀྱི་རེད། དེ་ལ་བརྩོན་འགྲུས་བྱེད་པའི་གི་རྐྱེན་དང་སྙིང་རྗེ་སྐྱེད་པའི་གི་རྐྱེན་གྱིས་དགེ་བའི་བཤེས་གཉེན་ལ་བསྟེན་པ་དགོས་ཀྱི་རེད། བསྟེན་ཚུལ་གོང་ནས་བཤད་དགོས་པ་དེ་སོགས་ཐམས་ཅད་རྒྱུ་རྐྱེན་གཉིས་དེ་ཚོགས་ན་བླ་མའི་ཐུགས་རྒྱུད་ལ་ཡོད་དགོས་པའི་གི་ཅི་མཛད་ལེགས་པར་ཐོབ་པའི་མོས་གུས་ཀྱི་སྟོབས་ཀྱི་སྒོ་ནས་དེ་ནི་ཐུགས་རྒྱུད་ཀྱི་རྟོགས་པ་ཐམས་ཅད་དུ་རག་རྒྱུ་ཡོད་པ་ཅིག་དེ་འདྲ་རེད་མ་གཏོགས། དེ་མིན་ན་རག་ཐབས་རྩ་ནས་མེད་དགོས་རྒྱུ་ཅིག་དེ་འདྲ་རེད་གསུངས་རེད། བཤད་པ་ཡིན་པས་ན། ལམ་ཤེས་པར་བྱེད་རེད། ཕྱི་བསྐྱེད་རིམ་དང་ནང་གི་རྫོགས་རིམ་ལ་སོགས་པ་རིམ་པ་གཉིས་ལ་སོགས་པ་གང་ལ་བསླབ་ན་ཡང་ཉམས་ལེན་ཐམས་ཅད་ཀྱི་ནི་སྒྲུབ་བྱེད་ཀྱི་ངོ་བོ་དེ་བླ་མ་ཉིད་དུ་འདུས་བསྡད་པ་ཅིག་དང་། བླ་མ་ཁོ་ན་ལ་བསྟེན་ཐུབ་པ་ཡིན་ན་ཡི་དམ་གཞན་དག་ཐམས་ཅད་སོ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 ་དུ་སྒྲུབ་མ་ཐུབ་ནའང་བླ་མའི་སྒྲུབ་པ་འདི་ཁོ་ན་ལ་བརྟེན་ནས་ཚེ་གཅིག་ལུས་གཅིག་གི་སྟེང་དུ་འཇའ་ལུས་རྡོ་རྗེ་འཆང་གི་ས་ལ་གཤེགས་ཐུབ་པ་ལ། ད་ཐོགས་པ་མེད་དགོས་པ་ཅན་གྱི་དང་ནུས་པ་ལ་ཐེ་ཚོམ་རྩ་ནས་ཞུགས་མི་དགོས་པ་དེ་འདྲ་ཅན་གྱི་དོན་དག་ཅིག་རེད་གསུངས་རེད། བླ་མ་ཉིད་དུ་འདུས་པས་ན། མདོ་དང་རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་བླ་མ་ཟེར་མཁན་དེ་སངས་རྒྱས་དངོས་ཡིན་པ་དང་། སངས་རྒྱས་ཀུན་འདུས། རྩ་གསུམ་ཀུན་འདུས། ཡི་དམ་ཀུན་འདུས་ཀྱི་རང་བཞིན་ཅན་གྱི་ཡིན་པ་དེ། དེ་ནི་ལན་གྲངས་སྟོང་ཕྲག་མང་པོའི་ཚུལ་དུ་ཡང་ནས་ཡང་དུ་གསུངས་དགོས་པའི་དོན་པོ་ཅིག་ཡིན་གསུངས་པ་རེད། གསུངས་པ་ཡིན་ཏེ། ཅི་བའི་ཕྱིར་ན་སྐྱབས་སུ་འགྲོ་དང་ཚོགས་ཀྱི་ཞིང་། བླ་མ་སྒྲུབ་པའི་རྣལ་འབྱོར་ཕྱི་ནང་གཉིས། དེ་ནས་བསྐྱེད་རྫོགས་སྒྲུབ་བྱའི་ངོ་བོ་འདིར་འདུས་པས་ན་མདོ་རྒྱུད་ཀུན་ནས་སངས་རྒྱས་ཉིད་དུ་བསྟན་ཞེས་སོ་གསུངས་རེད། དེ་ཡང་དེ་ནི་ལམ་ལ་ཡར་བསྟན་ཡོད་དེ། ད་འདི་གོང་ནས་གསལ་བཤད་བྱེད་དགོས་པ་དེ་དག་ཐམས་ཅད་ཀུན་མཁྱེན་འཇིགས་མེད་གླིང་པ་ལ་སོགས་པ་ཁོང་རྣམ་པ་དང་འདི་འདྲའི་གསུང་གི་འདུག་གསུངས། སྐྱབས་སུ་འགྲོ་བ་བཟོ་དགོས་ཀྱི་ཡོད་ན་སྐྱབས་སུ་འགྲོ་བའི་ཡུལ་ཚོགས་ཞིང་དེ་ནི་སངས་རྒྱས་ཀྱི་མཆོག་གསུམ་ཀུན་འདུས་ཡང་བླ་མ་ལ་སྐྱབས་སུ་འགྲོ་བ་འདི་ནང་ཚང་བསྡད་པ་ཅན་གྱི་རེད། བར་དུ་རྣལ་འབྱོར་སྒྲུབ་པ་ཞེས་པའི་གི་ལམ་བསྐྱེད་རྫོགས་གཉིས་པོ་བསྟན་ན་བླ་མ་བསྐྱེད་རིམ་གྱི་ཚུལ་དུ་ཅི་གང་དང་རྣམ་པ་བསྐྱེད་པའི་བསྐྱེད་རྒྱུ་ཅན་གྱི་ལྷ་ཞི་རགས་ཕོ་མོ་ལ་སོགས་པའི་གི་རྣམ་པ་བསྐྱེད་དེ་ངོ་བོ་རྩ་བའི་བླ་མ་རང་ཡིན་པ་ཅན་གྱི་ཐག་ཆོད་པའི་གི་སྒོ་ནས་དེ་གཉིས་པོ་དེ་ནི་དབྱེར་མེད་ཟུང་དུ་འཇུག་པའི་གི་རྣལ་འབྱོར་གྱི་ཉམས་སུ་ལེན་དགོས་པའི་བསྐྱེད་རིམ་གྱི་རེད་མ་གཏོགས་སྤྱོད་པའི་གི་ཉམས་སུ་ལེན་ཐབས་མེད་པ་ཅན་གྱི་རེད། རྫོགས་རིམ་ཟབ་མོ་ཉམས་སུ་བླངས་པ་ཡིན་ན་ཡང་བླ་མ་རྩ་གསུམ་ཀུན་འདུས་དང་ཕྱོགས་བཅུའི་རྒྱལ་བ་ཀུན་འདུས་ཅན་གྱི་རང་བཞིན་ཡིན་པ་ཐག་ཆོད་པའི་གི་མོས་གུས་དེ་ལ་བརྟེན་ནས་བླ་མའི་ཐུགས་རྒྱུད་ན་ཡོད་དགོས་པའི་བྱིན་རླབས་བཙན་ཐབས་སུ་འཕོ་བ་ལྟ་བུ་ཅན་གྱི་སྨིན་ཡ་རང་རྒྱུད་ཡོངས་སུ་སྨིན་དགོས་པ་ཅན། རང་རྒྱུད་བྱིན་རླབས་ཀྱིས་ཡོངས་སུ་སྨིན་ཚར་དུས་རྗེས་ནས་ཡི་དམ་ཕོ་མོ་ལ་སོགས་པ་ཐམས་ཅད་ལ་ཡོད་དགོས་པའི་གི་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་བླ་མའི་བྱིན་རླབས་ཀྱིས་སྨིན་པ་དེ་ལ་བརྟེན་ནས་བྱུང་དགོས་ཀྱི་ཅན་ཡིན་པས་ན། བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་ཐམས་ཅད་བླ་མའི་གི་མོས་གུས་ཀྱི་བྱིན་རླབས་འདི་ཁོ་ན་ལ་རག་ལས་དགོས་པ་ཅན་གྱི་ཡིན་པ། རྒྱུ་མཚན་དེ་ལ་བརྟེན་ནས་མདོ་དང་རྒྱུད་སྡེ་ཐམས་ཅད་ནས་ཡང་ནས་ཡང་དུ་གསུང་དགོས་པའི་དོན་པོ་ཅན་གྱི་རེད་གསུངས་རེད། ཞེས་སོ། རྒྱུ་མཚན་དེས་ན་བླ་མ་དམ་པ་རྣམས་ནི་དགོངས་པ་སངས་རྒྱས་ཀུན་དང་དབྱེར་མེད་པར་བཞུགས་ཀྱི་གཅིག་པ་གཅིག་སྲིད་རེད། མཁྱེན་རིག་ཡོན་ཏན་ཟེར་མཁན་དེ་བླ་མའི་ཐུགས་རྒྱུད་ན་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་ཡོན་ཏན་ཐམས་ཅད་ནི་འདྲ་འདྲ་རེད་དེ། ཡིན་ན་རང་རེ་ལ་ནི་མ་དག་པའི་གི་གདུལ་བྱ་འདྲེན་པའི་གི་ཆེད་དུ་རྣམ་པ་གང་ཟག་མེད་པའི་གི་གཟུགས་སུ་སྤྲུལ་ནས་དངོས་སུ་བཞུགས་པའི་གི་དུས་འདིར་སོང་སྟེ། བླ་མ་སངས་རྒྱས་དངོས་རེད་དེ། ཡིན་ན་ཡང་དེ་རིང་མི་ངོ་མ་མི་ང་རང་འདྲ་བའི་སྐད་ཅིག་སྨྲ། མི་ང་རང་འདྲ་བའི་ལྟོ་ཅིག་ཟ། མི་ང་རང་འདྲ་བའི་གི་དེ་ནི་ཚུལ་དུ་བསྟན་ཚུལ་དུ་བཟུང་སྟེ་སླེབས་དགོས་པའི་རྒྱུ་མཚན་དེ་མི་ང་རང་ལྟ་བུའི་གི་འགྲོ་བ་འདི་དག་ཐམས་ཅད་ཀྱི་དམིགས་བསལ་གྱི་ཐུགས་རྗེའི་ཕྱག་གིས་ཡོངས་སུ་བཟུང་། ཡེ་ཤེས་སྤྱན་གྱིས་ཡོངས་སུ་གཟིགས། དེ་ཡང་འདྲེན་པ་བྱེད་པ་དང་དེ་འདུལ་བར་བྱེད་པའི་དོན་དུ་ལ་གང་ཟག་མིའི་གཟུགས་སུ་དངོས་སུ་སངས་རྒྱས་དུ་བཟུང་ནས་ཕེབས་འོང་རྒྱུ་ཅན་གྱི་ཡིན་པ་ཅན་དེ་ཧ་ཏུ་གོ་བ་ཞིག་དགོས་ཀྱི་རེད་གསུངས་ཏེ་ཞུས་པའི་གི་དུས་འདི་ལ། དེ་ནས་བླ་མ་དེ་གིས་ཅི་གསུངས་ལས་གསུངས་པ་ཐམས་ཅད་དུ་བཀའ་བཞིན་དུ་ཚུལ་གྱིས་བསྒྲུབས་ན། བླ་མའི་གི་ཐུགས་དགོངས་དགོངས་པ་རྫོགས་རྒྱུ་ཡོད་པ་ཅན་དང་རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་ཐོབ་རྒྱུ་ཡོད་པ་ཅན་གྱི་དོན་གཉིས་ཕུན་སུམ་ཚོགས་པ་དེ་དེའི་ཐོག་ནས་བྱུང་རྒྱུ་ཡོད་པ། བླ་མས་ཅི་གསུངས་པ་ཐམས་ཅད་དེ་ཕྱིན་ཅི་ལོག་པ་ཤ་སྟག་བྱས་བསྡད་ན་བླ་མ་བཟང་བཞིན་དུ་མི་རུ་བཟུང་ནས་གདུལ་བྱ་འདུལ་བའི་དོན་དུ་བཞེངས་ན་ཡང་བླ་མའི་ཐུགས་ཀྱི་དགོངས་པ་མ་འགྲུབ་པ་ཅན་དང་། བླ་མ་དེ་མི་རུ་བཟུང་བའི་གི་འོང་དོན་མ་གྱུར་པ་དང་དོན་དག་མ་བྱུང་བ་ཅན་གྱི་དང་། རང་ཉིད་བླ་མའི་གི་ཐུགས་ཀྱིས་མ་ཟིན་པ་ལ་སོགས་པ་སྟེ། དེ་ནི་ངན་སོང་མུ་མཐའ་མེད་པའི་གནས་ལ་བཀོད། ཁྱད་པར་དུ་བླ་མ་ལ་གཤེ་སྐུར་ལ་སོགས་པ་དང་པོ་བསྟན། བར་དུ་གཤེ་བ་དང་སྐུར་འདེབས་ལ་སོགས་པ་དེ་འདྲའི་བྱས་ན་ནི་བསམ་བཞིན་དུ་ངན་ སོང་མནར་མེད་པ་དང་དམྱལ་བའི་གནས་སུ་ལ་མནར་མེད་ཀྱི་གནས་སུ་ལ་མགོ་ཐུར་བསྟན་དུ་འགྲོ་རྒྱུ་ཅན་གྱི། འོ་འགྲོ་དགོས་རྒྱུ་ཅན་གྱི་གནད་འགག་དེ་འདྲ་ཅན་གྱི་རེད་གསུངས་རེད། ཅེས་གསུངས་གི་ནི་བཀའ་བཞིན་དུ་སྒྲུབ་ནས་ཞབས་ཏོག་རྣམ་པ་གསུམ་གྱི་སྒོ་ནས་གསུངས་ཏེ་རབ་སྒྲུབ་པའི་མཆོད་པ་གི་ཞབས་ཏོག་ཞིག་འདྲ། རྒྱུ་ཅན་གྱི་གནད་འགག་དེ་འདྲ་ཅན་གྱི་རེད་གསུངས་རེད། ཅེས་གསུངས་གི་ནི་བཀའ་བཞིན་དུ་སྒྲུབ་ནས་ཞབས་ཏོག་རྣམ་པ་གསུམ་གྱི་སྒོ་ནས་གསུངས་ཏེ་རབ་སྒྲུབ་པའི་མཆོད་པ་གི་ཞབས་ཏོག་ཞིག་འདྲ། ལུས་ངག་གི་ཞབས་ཕྱི་སྒྲུབ་པའི་སྒོ་ནས་ཞབས་ཏོག་སྒྲུབ། ཐ་མ་ཟང་ཟིང་ནོར་གྱི་འབུལ་བ་ལ་སོགས་པའི་ཐོག་གི་སྒོ་ནས་དེ་ནི་ཞབས་ཏོག་སྒྲུབ་དགོས་ཀྱི་རེད་གསུངས་རེད། གསུམ་གྱི་སྒོ་ནས། དེ་ནས་ཐུགས་ཡིད་དབྱེར་མེད་དུ་རུ་གྱུར་པ་ཞིག་ལ་འབད་དགོས་ཀྱི་རེད་གསུངས་ཏེ། བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་རང་གི་ལུས་ངག་ཡིད་གསུམ་དུ་ད་བསྲེ་སྦྱོར་དང་འབྲེལ་ཆད་ཀྱི་མན་ངག་དེ་ལ་ལྷ་ཅི་ནུས་ཤེས་དགོས་ཀྱི་རེད་གསུངས་ནས་འབད་བརྩོན་བྱ་ཞིང་། དེ་ལྟར་མ་ཡིན་པ་དང་དངོས་སུ་བཞུགས་པའི་གི་དུས་སུ་ནི་རིམ་གྲོ་དང་ནི་སྐུ་དང་གི་བཀའ་བཞིན་དུ་སྒྲུབ་པ་སོགས་བྱེད་པ་དང་གསུངས་ཏེ། དེ་གདུལ་བྱ་ཁ་ཤས་ནི་བླ་མ་བཞུགས་བཞིན་པའི་སྐབས་སུ་ཉི་མ་རྟག་པར་བླ་མའི་སྐུ་མདུན་ལ་དེ་ཕེབས་ནས་ཁྱོད་ནི་བླ་མ་ཡིན། ཁྱོད་ནི་སངས་རྒྱས་ཡིན། ཁྱོད་ནི་ཡི་དམ་ཡིན་ཟེར་གང་ཞིག་འདུག་གང་ཞིག་ཡིན་རྒྱུ་དེ་ནི་མི་ཡུལ་གཞན་དག་ཅིག་རེད། བླ་མས་གཅིག་གིས་དེ་འདྲ་གོ་ས་འདྲ་ཅིག་ཨེ་རག་ཐུགས་བརྩེ་བ་ཞིག་ནི་ཅིག་མཉེས་པ་འདྲ་ཅིག་ཨེ་རག་བསམ་པ་ལྟ་བུ་དེ་འདྲའི་ཅིག་ནི་མི་ཡུལ་གཞན་ཅིག་རེད་མ་གཏོགས། བླ་མའི་ཐུགས་རྒྱུད་ལ་ཡོད་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་དེ་རང་གི་ལུས་ངག་ཡིད་ཀྱི་རྒྱུད་དུ་ལེན་པའི་ཆེད་དུ་མ་རེད། དམིགས་ཡུལ་དེ་ཡང་དེ་གཡོ་སྒྱུ་རེད། སློབ་ཁྲིད་གཡོ་སྒྱུ་ཅན་གྱི་ལས་ཀ་ཅིག་ཆགས་ཏེ་དེ་འདྲའི་བྱེད་རྒྱུ་ཞིག་མ་རེད་སོ། བླ་མ་བཞུགས་པའི་སྐབས་སུ་ནི་དད་པ་ཆེ་མདོག་ཁ་པོ་ཞིག་བླ་མ་མི་བཞུགས་པའི་སྐབས་སུ་གཟུགས་བརྙན་འབྲི་ཞིང་དགོན་པ་སྐད་སྐད་བྱས་པ་དང་གསུངས་ཏེ། ཡང་བླ་མ་བཞུགས་པའི་སྐབས་སུ་ནི་ཁ་ཤས་ཀྱིས་ཡང་དེ་ཞིག་གི་བླ་མ་བཞུགས་པའི་སྐབས་སུ་ནི་བཤད་ཁུལ་ཞིག་ཁོ་ལྟ་བུ་ཁོས་བླ་མ་ངོ་བླ་མས་ཤེས་ཀྱི་མི་འདུག་འདི་འདྲའི་ཟེར་གྱི་འདུག་དེ་ཡིན་ན་དེ་ཡིན་པ་ཐལ། དེ་ཡིན་ན་དེ་ཡིན་པ་ཐལ་ཟེར་གང་ཞིག་ཁ་ཤས་ནི་རྟོག་གེ་བ་དེ་འདྲ་ཡོད་རེད་བ། རྟོག་གེ་དུས་སུ་རང་ཉིད་འཆོས་ཚར་བའི་རྒྱུ་མཚན་གྱིས་བླ་མའི་གསུང་ཚད་ཐམས་ཅད་ཡིད་ལ་བབས་གི་མ་རེད། རྣ་བར་འགྲོ་གི་མ་རེད། མི་བསྟེན་ཞིག་ནས། ད་བླ་མ་ཞལ་ལ་མི་བཞུགས་ཅིག་གིས་སྐྱོ་ག་མྱ་ངན་ལས་འདས་ཚར་ཟེར་དུས་དེ་ཐང་ཀ་འདྲ་བོ་བྲིས། དེ་རིང་ཁ་སང་པར་མང་པོ་ཡོད་རེད། པར་འདྲ་བོ་བསྒྲིགས། དེ་འདོན་ཡིན་ན་དགོས་ན་དེ་ནས་དད་པ་ཆེ་མདོག་ཞིག་བླ་མ་ཡོད་པའི་སྐབས་སུ་ནི་གདམས་ངག་ལ་ལྷག་ཡོད་མ་རེད། བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་དེ་ལེན་ཡོད་མ་རེད། ད་བླ་མ་མེད་ཚར་བའི་སྐབས་སུ་ནི་ད་ཁྱོད་ཀྱི་ཤོག་ལྷེ་གཅིག་གི་མདུན་ན་གནས་ལ་དེ་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་རག་རྒྱུ་ཨེ་ཡོད་ན་མི་ཡོད་ན། དེ་ནས་ཡང་ཡིན་མདོག་ཁ་པོ་ཞིག་ནས་མདུན་དུ་ལ་ཐང་ཀ་བྲིས། འོ་དེ་ལྟ་བུ་ཞིག་ཤང་བཀོད་ཞིག་མཆོད་འབུལ་ཞིག་གང་ཞིག་དེ་སོགས་ཐམས་ཅད་ཡང་ལྐོག་གྱུར་གཡོ་སྒྱུ་གྱི་ལས་ཀ་རེད་གསུངས་ནས། ཞལ་མི་བཞུགས་པའི་སྐབས་སུ་གཟུགས་བརྙན་འབྲི་ཞིང་དགོན་པ་སྐད་བྱས་པ་དང་། གནས་ལུགས་དགོན་པ་སྐད་བྱས་ནས་ད་བླ་མ་ཞིང་གཤེགས་དེ་དེ་འདྲ་གསུང་ད་མདོག་མདོག་ཞིག་དེ་གི་ཉམས་ལེན་མན་ངག་ཐམས་ཅད་དངོས་སུ་ཡོད་པའི་སྐབས་སུ་ནི་ཞུས་ཡོད་མ་རེད། མེད་ཚར་དུས་ནི་ཐོབ་ཚར་ཡིན་མདོག་མདོག་རག་ཚར་ཡིན་མདོག་མདོག་བྱས་ནས། དེ་ནས་ང་གི་ད་བླ་མའི་ཐུགས་ཀྱི་དགོངས་པ་ཐམས་ཅད་སྒྲུབ་དགའ་གི་ཡོད། རབ་སྒྲུབ་པའི་མཆོད་པ་བྱེད་དགའ་གི་ཡོད་མདོག་མདོག་བྱས་ནས། ཟབ་མོ་བྱས་ནས་སྒོམ་གི་ཡོད་མདོག་མདོག་བྱས་ནས། ཟབ་མོ་བྱས་དུས་རྒྱུན་དུ་ཚོགས་ཀྱི་དེ་འདྲའི་འགྲོ་གི་འདུག་འགྲོ་འདུག་བྱས་ཏེ་དེ་སོགས་ཐམས་ཅད་འོ་གཡོ་སྒྱུ་ཅན་གྱི་ལས་ཀ་རེད་བསམ་ནས། གནས་ལུགས་དགོན་པ་སྐད་ཟེར་ནས། དེ་ཟབ་མོ་དང་ནི་གཞན་དུ་འཚོགས་ཤིང་། བླ་མའི་གི་ཐུགས་རྒྱུད་ཀྱི་ནི་སྤོབས་སྟོབས་ཀྱི་ཡོན་ཏན་རང་རྒྱུད་ལ་ནི་འཕོ་བའི་གི་མོས་གུས་དང་ནི་མེད། གསོལ་འདེབས་ནི་མ་བྱས། བླ་མ་ཞལ་བཞུགས་པའི་སྐབས་སུ་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་བསྲེ་སྦྱོར་གྱི་མན་ངག་ལ་ནི་བསླབ་རྒྱུ་མ་བསྒྲུབས། རྩ་ནས་བསླབ་པ་མ་བྱས། དེ་ནས་གསོལ་འདེབས་སོགས་ནི་མི་བྱེད་པ་དེ་དག་གི་ནི་སྒྲུབ་བྱེད་དང་ནི་བསྒྲུབ་བྱ་འགལ་བ་ཞེས་བྱ་སྟེ་གསུངས། སྒྲུབ་པའི་དུས་དང་བླ་མ་ཡོད་པའི་སྐབས་སུ་མི་ལེན་ཞིང་། བླ་མ་མེད་ཚར་བའི་སྐབས་སུ་སྐུ་གསུང་ཐུགས་ཀྱི་ཡོན་ཏན་ལེན་མདོག་བྱེད་པ་དུས་འགལ་བ་རེད། བླ་མ་དངོས་སུ་དགོས་པའི་སྐབས་སུ་མོས་གུས་དག་སྣང་གི་སྟོབས་ཀྱིས་ཡོན་ཏན་ལེན་དགོས་ཀྱི་དེ་མི་ལེན། བླ་མ་མེད་པའི་སྐབས་སུ་ཤོག་གུ་ལྷེ་ལྷེ་དང་གཟུགས་བརྙན་གྱི་པར་སོགས་ལ་བརྟེན་ནས་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལེན་མདོག་བྱེད་ཀྱི་དེ་གཉིས་པོ་ནི་རྣམ་པ་ཀུན་ཏུ་འགལ་བ་ཁོ་ནར། དུས་འགལ་བ། རྣམ་པར་འགལ་བ། བྱ་བ་ལ་འགལ་བ། དོན་འགལ་བ་ཅན་ཡིན་དུས་ཐོར་རྒྱུ་མེད་པ་ཅིག་དེ་འདྲ་རེད་གསུངས་རེད། བར་དུ་བླ་མའི་ཞལ་མཇལ་བ་དང་ནི་ལམ་སྣ་འདྲེན་པ་སོགས་བྱུང་བ་ཡང་རུང་རང་ལ་མོས་གུས་ཚད་མེད་པར་ཡོད་པ་དང་། བླ་མའི་གི་ཐུགས་རྗེ་དང་སྨོན་ལམ་གྱི་སྟོབས་ཀྱིས་གང་འཛོམས་པ་ལས་དེ་ལྟར་སྣང་བ་ཙམ་ཡིན་གྱི་གསུངས་རེད། རང་ཉིད་ཀྱི་བླ་མ་དད་པར་ཅན་གྱི་གདུལ་བྱ་ཐམས་ཅད་དེ་ཤི་འགྲོ་དུས་བར་དོ་གི་གནས་སྐབས་ན་བླ་མ་ཁྲ་ལམ་མེ་དངོས་སུ་མཇལ་འོང་ནས། དེ་ཁྱོད་འགྲོ་ས་གི་ལམ་འདི་ཡིན། ང་ལ་ཉན་ཞིང་ང་ཡི་རྗེས་སུ་ཤོག་ཅིག་གསུངས་པ་ལྟ་བུ་གི་ལམ་སྣ་འདྲེན་འགྲོ་བའི་སོགས་དེ་འདྲའི་བར་དོ་རུ་བྱུང་རྒྱུ་ཡོད་པ་དེ་ལྟར་མངོན་མཐོ་རྒྱལ་སྲས་ཀྱི་དོན་གྱི་རབ་ཏུ་རིམ་པའི་གི་དཔང་རྟགས་ཡོད་པ་ལོ་རྒྱུས་ཡོད་པ་རུ་ང་རང་ཚོ་ནང་པ་ཚང་ལ་དེ་ཡོད་དགོས་པ་ཅིག་རེད། དེ་ཡོད་དགོས་པའི་རྒྱུ་མཚན་དེ་ཡང་བླ་མ་ཞལ་བཞུགས་པའི་སྐབས་སུ་སྐུ་གསུང་ཐུགས་ཀྱི་དམ་ཚིག་ཐམས་ཅད་ཉམས་མ་མྱོང་བའི་སྟེང་དུ་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ཐུགས་ཡིད་གཅིག་འདྲེས། ཐུགས་ཡིད་བསྲེས་ནས་བསྲེ་སྦྱོར་གྱི་མན་ངག་ལ་ལོངས་སུ་བསླབ་ཚར། བསླབ་ཚར་བའི་རྒྱུ་མཚན་གྱིས་བླ་མའི་གི་ཐུགས་རྒྱུད་ཀྱི་རྟོགས་པ་དང་བྱིན་རླབས་ཀྱིས་ཡོངས་སུ་སྨིན་ཚར་བའི་གི་རྒྱུ་མཚན། ཟིན་ཚར་བའི་གི་རྒྱུ་མཚན་དེ་ལ་བརྟེན་ནས། ད་དོན་ཆེན་འགག་ལ་ཐུག་པའི་དུས་ཚོད་འདི་གསུངས་པ་ནང་གི་བར་དོའི་འཕྲང་ལ་སྒྲོལ་དགོས་པའི་སྟེང་དུ་བླ་མའི་ཐུགས་རྗེ་དང་བླ་མའི་སྨོན་ལམ་དང་བླ་མའི་ཐུགས་བསྐྱེད་ཐམས་ཅད་དེ་ རྒྱུ་རྐྱེན་ཐམས་ཅད་ཕུན་སུམ་ཚོགས་ཟིན་པའི་རྟེན་འབྲེལ་ཟབ་མོ་དེ་ཡོད་བཞག་པ་དེའི་བཀའ་དྲིན་ལ་བརྟེན་ནས། བླ་མ་དངོས་སུ་ཕེབས་འོང་གི་མེད་ནའང་བླ་མ་ཕེབས་སྣང་ཤར་རྒྱུ་གི་རྣམ་པ་དེ་དངོས་སུ་བར་དོ་ལ་འཆར་ཏེ། བླ་མ་དངོས་སུ་མཇལ་འོང་རྒྱུ་ཅིག་འཕྲད་འགྱུར་འགྲོ་རྒྱུ་ཅིག་ལམ་ཡོངས་སུ་བསྟན་ཡོང་རྒྱུ་ཅིག་དེའི་ཤར་དུ་ཤོག་མ་བྱེད་འགྲོ་རྒྱུ་ཅིག་བྱས་པ་དེ་གི་རྗེས་སུ་སྙེག་ཅིང་དད་པ་དམ་ཚིག་རྩེ་གཅིག་པའི་གི་ཐོག་ནས་ཐག་བཅད་ཡིད་ཆེས་རྗེས་སུ་འགྲོ་བས་ན། ཆོས་སྐུའི་ཞིང་ཁམས་དང་རབ་ཆོས་སྐུའི་ཞིང་ཁམས། འབྲིང་ལོངས་སྐུའི་ཞིང་ཁམས། ཐ་མ་སྤྲུལ་སྐུའི་ཞིང་ཁམས་ལ་སོགས་པར་བོགས་དབྱུང་འགྲོ་རྒྱུ་ཚོ་བླ་མའི་གི་བཀའ་དམ་ཚིག་སྒྲུབ་པ་དང་ཡིད་ཀྱི་མོས་གུས་བྱིན་རླབས་འདི་ལ་བརྟེན་ནས་བྱུང་དགོས་པ་ཁོ་ན་རེད་མ་གཏོགས་གྱུར་པའི་གཞན་གཡོ་ཟོལ་བྱས་པ་ཙམ་གྱི་སྒོ་ནས་བྱུང་དགོས་ཟེར་ན་དཀའ་མོ་རེད་གསུངས་རེད། དེ་ཡིན་རྒྱུ་མཚན་དེ་ལ་བརྟེན་ནས་དངོས་སུ་བླ་མ་དེ་ནི་བྱོན་པ་ནི་མེད་པས་ན། དེ་ནི་རང་ལ་མོས་གུས་མེད་ན་བླ་མ་ཇི་ཙམ་བཟང་ནས་བར་དོར་ལམ་སྣ་འདྲེན་པ་འབྱུང་གི་མ་རེད་གསུངས་རེད། རང་ལ་དད་པ་དག་སྣང་མེད་ན། བར་དོ་ཕར་བཞག་ད་ལྟའི་དུས་སུ་དེ་རེད། བླ་མ་རྫོགས་པའི་སངས་རྒྱས་དངོས་ཡིན་ན་ཡང་རང་གི་དེ་ཡིད་སྣང་དུ་མ་ཤར། ཡིད་ངོ་དུ་མ་ཤེས། ཁོ་ལ་ལབ་རྒྱུ་དེ་ནི་ཡར་གྱིས་ཟེར་ནས་མར་བྱེད། མར་གྱིས་ཟེར་དུས་ཡར་གྱིས། མ་བྱེད་ཟེར་ཚད་ཐམས་ཅད་བཟོས་སོང་བསྡད་ན། བླ་མ་གཤེགས་སྐུ་དགོངས་གཏེར་བྱས་བསྡད་ན། བླ་མ་སངས་རྒྱས་དངོས་ཡིན་ན་ཡང་རང་ལ་དགོས་རྒྱུ་ཅན་གྱི་དོན་དག་གི་འབྲས་བུ་ད་ཕྲན་བུ་ཙམ་ཀྱང་ཏིལ་འབྲུ་ཙམ་ཡང་རང་རྒྱུད་ལ་བྱུང་རྒྱུ་མེད་པ་100%་རེད། འོ་ཤི་བའི་དུས་སུ་ཡང་བླ་མ་སངས་རྒྱས་དངོས་ཡིན་ན་ཡང་ཁྱོད་བར་དོ་ལ་སླེབས་ཚར་བའི་དུས་སུ་བླ་མས་ཞལ་གཟིགས་འོང་རྒྱུ་ཡོད་མ་རེད། ལུང་བསྟན་འོང་རྒྱུ་ཡོད་མ་རེད། ཤར་དུ་ཤོག་མ་བྱེད་འོང་རྒྱུ་གི་དུས་ཚོད་ཡོང་གི་མ་རེད་ཁྱོད་ལ། འོ་དེ་ལྟ་བུ་ཅན་གྱི་དེ་བྱེད་དང་མི་བྱེད་ཐམས་ཅད་དེ་ད་ལྟའི་གི་དུས་ཚོད་ནས་བཟུང་སྟེ་ཚེ་ཕྱི་མ་བར་དོ་ཡུལ་དུ་སླེབས་ཚར་བའི་གཉིས་ཀྱི་བར་དོ་གཉིས་ཀ་ལ་རང་རྒྱུད་ལ་བླ་མ་ལ་ཡིད་ཆེས་ཤེས་ཀྱི་དད་པ་དང་དམ་ཚིག་ཡོད་དགོས་པའི་གང་ཟག་དེ་རང་གི་དད་པ་དང་དམ་ཚིག་འདི་གི་བཀའ་དྲིན་ལ་བརྟེན་ནས་དེ་ནི་བླ་མས་ཤར་དུ་ཤོག་མ་ཐམས་ཅད་འོང་རྒྱུ་ཡོད་པ་ཅིག་དེ་འདྲ་ཅན་གྱི་རེད་གསུངས་རེད། ལམ་སྣ་འདྲེན་པ་མི་འབྱུང་། མི་འབྱུང་དེ་གསུངས་རེད། རྨོངས་པ། དེ་ཡིན་ཚུལ་དེ་མདོ་རྒྱུད་གཞུང་ནས་བསྟན་པ་ལྟར་དུ་བྱས་འོང་དུས། དེ་ནས་རྨོངས་པ་ཕལ་ཆེར་གསུངས་དུས་མི་རྨོངས་པ་ཕལ་པ་ཐམས་ཅད་བླ་མ་དངོས་སུ་བཞུགས་བཞིན་པའི་སྐབས་སུ་གདམས་ངག་མི་ཉན། དབང་མི་ཞུ། ཐུགས་ཡིད་ཀྱི་བཟོ་གི་རྩེ་ཞོག་གི་མན་ངག་ལ་ཡང་མི་ཕབ། མི་བསླབ། ད་བླ་མ་མེད་པར་གྱུར་ཚར་བའི་རྗེས་སུ་རྗེས་ནས་ཀྱི་པར་བྲི། ཐང་ཀ་པར་འདི་བཤམས། ཐང་ཀ་བྲི་ནས་གཟུགས་བརྙན་ལ་དེ་ནས་འབྲི་ཞིང་དེ་ལ་སྒོམ། དེ་ལ་མོས་གུས་བྱེད་ཀྱི་རེད་གསུངས་རེད། དངོས་སུ་བཞུགས་ལ་རིམ་གྲོ་མི་བགྱིད་པ་གསུངས། དངོས་སུ་བཞུགས་པའི་སྐབས་སུ་ནི་མི་ཉན་ཞིང་། གནས་ལུགས་སྒོམ་ཟེར་བླ་མའི་ཐུགས་མི་ཤེས་གསུངས་ཏེ་བླ་མའི་གི་ཐུགས་ཡང་མི་ཤེས། བླ་མ་བཞུགས་པའི་སྐབས་སུ་ནི་མ་ལྷག་ཏུ་ཅི་ཤེས། བླ་མ་མེད་ཚར་དུས་ད་ཤེས་ཡོང་རྒྱུ་དཀའ་མོ་རེད་བ། ཡོད་པའི་སྐབས་སུ་མ་ཤེས་ན་མེད་པའི་སྐབས་སུ་ཅི་ཤེས་ཅི་སྤྲད་དེ། དེ་ནི་སྒྲུབ་དང་བསྒྲུབ་བྱ་འགལ་བ་ཉན་རེ་མོ་གསུངས་ནས་ཉན་མོ་ལན་ངེས་ཁྱོད་ད་ཤི་ཚར་བ་རེད་གསུངས་རེད། འཐུས་ཤོར་འགྲོ་ཚར་བ་ཅན་གྱི་རེད། གོ་སྐབས་ཤོར་ཚར་བ་ཅན་གྱི་རེད་གསུངས་རེད། མོས་གུས་མེད་བཞིན་ནི་བར་དོ་མཇལ་བ་མཚར་གསུངས་ཏེ་བླ་མ་ལ་མོས་གུས་ནི་མེད། དད་པ་ནི་མེད། དམ་ཚིག་མེད། ད་རུང་བར་དོའི་སྐབས་སུ་ང་ཁྱོད་ཀྱི་ཤར་བ་ཤོག་ཟེར་འབོད་སྐུལ་བྱས་པ་ཙམ་གྱིས་ཤར་ཐུབ་རྒྱུ་དཀའ་མོ་རེད་གསུངས་རེད། ཅེས་དང་གསུངས་རེད། དེ་ཡིན་དུས་ནི་ད་དེའི་ཡན་ཆོད་དེ་གི་ཐོག་མར་བླ་མ་བརྟག་ཚུལ་བསྟན་པ་དང་། བར་དུ་བླ་མ་ལ་བསྟེན་ཚུལ་བསྟན་པ་དང་། ཐ་མ་ལ་བླ་མ་གི་དགོངས་སྤྱོད་ལ་བསླབ་ཚུལ་བསྟན་པ། དེ་རྣམ་པ་གསུམ་གྱི་དོན་དག་འདྲ་པོ་ད་ཧ་ལམ་ཧ་ལམ་ཤུགས་ཤུགས་འདྲ་པོ་དེ་ཞུས་ཚར་བའི་གི་སྐད་ཆ་རེད་འདུག་དེ་ཡིན་པའི་རྒྱུ་མཚན་གྱིས་ད་དང་པོ་དེ་དག་ཐམས་ཅད་ཀྱི་ད་རུང་ཡང་བསྐྱར་བསྡུས་དོན་འདྲ་པོ་ཅིག་འདི་ནས་མར་བསྡུས་དོན་ཐམས་ཅད་བཤད་བཤད་ཀུན་གྱི་སྙིང་པོ་ཐམས་ཅད་ཚུར་བསྡུས་ན་ནི། དང་པོ་བླ་མ་ལ་བརྟག་དཔྱད་བྱེད་ཚུལ་ལ་མཁས་པའི་སྒོ་ནས་བླ་མ་བརྟག་ཤེས་དགོས་ཀྱི་རེད་ཟེར་བ་དེ། མཁས་པའི་གི་བརྟག་ཚུལ་ཐམས་ཅད་དོན་དག་ཚུར་བསྡུས་ན་ག་འདྲ་ཟེར་ན། མཁས་པའི་གི་སྒོ་ནས་བརྟག་པར་བྱ་བ་དེ་ཡང་། དེ་ནས། དེ་ཡང་། དབང་ཆོས་ཀྱི་འབྲེལ་བ་མ་ཞུགས་པའི་གོང་དུ་ལེགས་པར་བརྟགས་ནས་བླ་མའི་གི་མཚན་ཉིད་ཚང་བར་འདུག་ན་བསྟེན་ཞིང་མ་ཚང་ན་མི་བསྟེན་པ་ཡིན་གྱི་གསུངས་རེད། བླ་མ་ལ་དབང་གི་དམ་ཚིག་གི་འབྲེལ་བ་རྩ་ནས་མ་ཐོབ་པར་སྔ་རོལ་ན་བརྟག་དཔྱད་བྱེད་པའི་དུས་ཚོད་དེ་ཡང་བླ་མ་དང་འབྲེལ་བ་ཞིག་མ་ཐོབ་ན། བླ་མ་བླ་མ་མ་བྱས་གོང་རང་ཉིད་སློབ་མ་མ་བྱས་པའི་སྔ་རོལ་ན་བརྟག་དཔྱད་བྱེད་དགོས་ཀྱི་རེད་གསུངས་པ་རེད། ད་ང་རང་ཚོ་དེ་འདྲའི་མ་རེད། དེ་རིང་ཁ་སང་། འོ་ཡ་གི་ཅིག་བླ་མ་ཅིག་གིས་དབང་གཏོང་གི་འདུག་དབང་གནང་གི་འདུག་ཟེར་ན་ར་གི་ཚ་མཐོང་བ་ནང་གི་ཤེས་ནས་བརྟག་ལོང་མེད་པ་དེ་འུར་འུར་དུ་ན་རྒྱུག་གི་རེད། འཚང་ཁ་བརྒྱབ་ནས་ཤོར་འགྲོ་གི་རེད། འོ་ཡ་བླ་མ་གི་བླ་མ་རེད་དེ་རང་གི་བླ་མ་རེད་ཚ་རང་ཉིད་ཁོ་གི་སློབ་མ་ཁྱོད་ཚ་བླ་སློབ་དམ་ཚིག་གི་འབྲེལ་བ་གྲུབ་ཚར་དུས་དེ་ནས་རྗེས་ནས་བརྟག་དཔྱད་གཏོང་། དེ་ནས་བླ་མ་ལ་ཁ་གཏོང་། འོ་བཤད་སྐུལ་བྱེད། ལོག་ལྟ་བྱེད། དེ་བླ་མ་ལ་བཤད་སྐུལ་བྱེད་པས་བླ་མ་ཅི་ཐུབ། བླ་མ་དམ་ཚིག་ནི་འབྲེལ་ཚར་བའི་རྗེས་སུ་རང་གིས་བཤད་སྐུལ་བྱས་པ་དེ་གཉིས་ཀྱི་རྒྱུ་རྐྱེན་གཉིས་ལ་བརྟེན་རང་ཉིད་རང་གིས་ཕུང་སྟེ་དམྱལ་བ་མནར་མེད་རྡོ་རྗེའི་གནས་མ་གཏོགས་འགྲོ་ས་མེད་པ་རང་གིས་ཚོད་བཟོས་བལྟ་འདུག་གི་དེ་འདྲ་མ་རེད་བསམ་རེད། དམ་ཚིག་དང་འབྲེལ་བ་མ་བྱས་པའི་སྔ་རོལ་ན་བླ་མ་དགོས་པའི་མཚན་ཉིད་ཐམས་ཅད་ཚང་ཨེ་འདུག་ལྟ། ཚང་འདུག་ན་བླ་མ་རྗེས་ནས་བསྟེན། དབང་ཡིན་ན་ཞུ། སྨིན་བྱེད་ཀྱི་དབང་ཞུ། དེ་ནས་གྲོལ་བྱེད་ཀྱི་ཁྲིད་བསྟེན་ཚུལ་ཐམས་ཅད་གོང་ནས་བཤད་དགོས་པ་ནང་བཞིན་བྱས་ནས་བསྟེན་ཐུབ་དགོས་ཀྱི་རེད་བསམ་རེད། དང་དེ་ནི་བླ་མ་ལ་དགོས་པའི་གི་མཚན་ཉིད་ཐམས་ཅད་ཚང་བ་ཅིག་རེད་མི་འདུག་ན། དང་ནས་དབང་ཡིན་ན་ཡང་མ་དགོས། གདམས་ངག་ཡིན་ན་ཡང་མ་དགོས་གསུངས་པ་རེད། མ་སོང་ན་མི་བསྟེན་གསུངས་རེད། བླ་མ་བསྟེན་ཚར། བླ་མ་ལ་བསྟེན་དམ་ཚིག་གི་འབྲེལ་བ་དེ་ཐོབ་ཚར་ནས་བཟུང་སྟེ་དེ་ནས་བཟུང་སྟེ་འདི་ཅི་གསུང་བཀའ་བཞིན་དུ་སྒྲུབ། འོ་ད་དེ་མ་བྱས་ཚར་ནས་བཟུང་སྟེ་བསྟེན་ནས་བསྟེན་ཚར་ཅི་གསུང་བཀའ་བཞིན་དུ་ནི་མ་སྒྲུབ་ན་ད། རང་ཐུག་རྫས་མ་གཏོགས་མི་ཐུག་རྫས་ཀྱི་དོན་དག་ཐུག་ཡོད་མ་རེད། རང་གང་ལ་ཐུག་རེད། ཚེ་འདི་ཉིད་ལ་ཚེ་སྟོད་ལས་ཚེ་སྨད་སྡུག་པ་ཅན་གྱི་ཚེ་སྨད་ལས་ཕྱི་མ་སྡུག་པ། ཕྱི་མ་ངན་སོང་ཐུག་པ་ལྟ་བུ་དེ་འདྲའི་གི་གནས་སུ་དེ་གཏོང་འགྲོ་གི་རེད་གསུངས་རེད། དེ་འདྲའི་བླ་མ་བསྟེན་ཚུལ་ནི་ལེགས་པར་མཐོང་བའི་གི་ཅི་མཛད་ལེགས་པར་མཐོང་བའི་སྒོ་ནས་ཡོན་ཏན་འབའ་ཞིག་ལ་བསམ་སྟེ་དད་པ་དང་དག་སྣང་སྦྱོང་ཅི་ཐུབ་བྱེད། ཅི་མཛད་ཐམས་ཅད་མཛད་པ་ཐམས་ཅད་ཅི་ལྟར་སྣང་ཚད་ཐམས་ཅད་དུ་དགོས་པ་ཁྱད་པར་ཅན་གྱི་ཆེད་དུ་ཡིན་སྣང་བྱ་རྒྱུ་ཅན་གྱི་ཐོག་ནས་བློ་སྦྱོང་ཐུབ་དགོས་ཀྱི་རེད་གསུངས། དག་སྣང་གི་བློ་སྦྱོང་། ཞེན་རྟོག་སོགས་ནི་བྱས་ན་ནི་ཉེས་པ་བསམ་གྱིས་མི་ཁྱབ་པ་འབྱུང་བ་ཡིན་གསུངས་རེད། དེ་ནས་བླ་མ་བརྟག་པར་བྱེད་པ་དེ་ཡང་ཕྱི་མདོ་རྒྱུད་ནས་གང་བཤད་པའི་ཡོན་ཏན་ཚང་བ་ཞིག་དགོས་པ་ཡིན་ཀྱང་གསུངས་འདུག་ད་བླ་མ་བརྟག་དཔྱད་ཞིག་བསྟེན་རུང་རྒྱུ་ཅན་གྱི་བླ་མ་དེ་སྤྱིར་བཏང་མདོ་གི་བཀའ་ནས་བཤད་དགོས་པའི་བླ་མའི་ཡོན་ཏན། སྔགས་ཀྱི་བཀའ་ནས་བཤད་དགོས་པའི་བླ་མའི་ཡོན་ཏན། མན་ངག་གི་བཀའ་ནས་བཤད་དགོས་པའི་བླ་མའི་ཡོན་ཏན། བསམ་གྱིས་མི་ཁྱབ་པའི་གི་བླ་མའི་ཡོན་ཏན་གྱི་ཡོད་རེད། དེ་སོགས་ཐམས་ཅད་དགོས་དོ་དགོས་ཀྱི་རེད། ཐམས་ཅད་ཚང་དགོས་ཀྱི་རེད་གསུངས། ཚང་དགོས་པ་ཡིན་ན་ཡང་། དེ་དག་ཐམས་ཅད་ཚང་ལྡན་མཁན་ཅིག་གི་བླ་མ་དེ་རྙེད་དགོས་ཟེར་ན། ད་དུས་ཚོད་དེ་རིང་ཁ་སང་སྙིགས་མ་ལྔ་བདོ་བའི་དུས་ཚོད་འདི་ལ་རང་ཉིད་སྐྱེ་བ་ཤི་ཚར་བ་ཅན་གྱི་ཡིན་དུས། རང་སྐྱེ་བ་བླངས་ཤིང་མིའི་ལུས་དུ་སླེབས་པའི་དུས་ཚོད་ན་བླ་མ་སངས་རྒྱས་ཐམས་ཅད་ཡང་མཐོང་མི་ཐུབ་པའི་གི་དུས་ཚོད། ཧ་མི་གོ་བའི་གི་དུས་ཚོད་དེ་ན་ཐུག་ཚར་བ་ཅན་གྱི་ཡིན་དུས། དེ་འདྲའི་བླ་མ་ཅིག་བཙལ་དགོས་ཟེར་ན་ཤི་ཡོད་རྒྱུ་རྙེད་རྒྱུ་དཀོན་པོ་ཅན་གྱི། ཡོད་ན་ཐུག་རྒྱུ་དཀའ་མོ་ཅིག་ཐུག་ན་ངོ་ཤེས་པ་དཀའ་མོ་ཅན་གྱི། ཞེས་དེ་ནི་ཤེས་ཀྱང་བསྟེན་ཐུབ་རྒྱུ་དང་བརྟག་ཐུབ་རྒྱུ་ཅིག་དཀའ་མོ་ཞེ་དྲག་རེད་གསུངས་རེད། འོ་ད་ཐུབ་གི་མ་རེད་ཟེར་ནས་དེ་ནི་བླ་མ་མི་དགོས་པ་ཐག་དེ་བཅད་བསྡད་ན་རང་ཐུག་རྒྱུ་རེད་མ་གཏོགས། རང་ཉིད་རང་གི་སྡུག་གྱོང་རེད་མ་གཏོགས་སུ་གཅིག་ལ་གྱོང་དེ་རུང་གི་མ་རེད་བ། འོ་དེ་བརྗོད་གི་ཡོད་པ་ཡིན་ཏེ། ད་རང་གི་གང་ཐུབ་ཐུབ་ཅིག་གི་བླ་མ་ཅིག་ཚེ་གང་ཤེས་ཤེས་ཅིག་གི་བརྟག་དཔྱད་ཅིག་ཀྱང་དུ་བྱེད་དགོས་གི་རེད་གསུངས་རེད། དེ་བརྟག་དཔྱད་བྱེད་ཚུལ་ཐམས་ཅད་ཀྱི་རྩ་བ་ཐམས་ཅད་ཚུར་མདོར་བསྡུ་དགོས་ན་ཡིན་ན། ཁྱད་པར་དུ་རྒྱུ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཞིག་ནི་ངེས་པར་དུ་དགོས་པ་ཅིག་ཡིན་གསུངས་ཏེ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་བརྩོན་ལྡན་མཁན་ཅན་གྱི་བླ་མ་ཅན་གྱི། ད་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པ་ཅན་གྱི་ཡིན་གཅིག་མིན་གཅིག་ཡིན་དགོས་ཀྱི་རེད། གཞན་གྱི་སྤོང་བ་ཁྱད་པར་ཅན་དང་རྟོགས་པ་ཁྱད་པར་ཅན་གྱི་ཡོན་ཏན་ཡོད་ཨེ་ཡོད་ཅེས་ཤེས། ཡོད་ན་རང་གིས་དེ་མཐོང་ཐུབ་ཀྱི་མ་རེད། ཤེས་ཐུབ་ཀྱི་མ་རེད། ཉན་ན་རྣ་བས་ནི་གོ་གི་མ་རེད། བལྟས་ན་མིག་གིས་ནི་མཐོང་གི་མ་རེད། རྟོགས་ན་སེམས་ཀྱིས་ནི་རྟོགས་ཐུབ་ཀྱི་མ་རེད། ཟག་པ་མེད་པའི་མཁྱེན་པའི་ཡོན་ཏན་ཐམས་ཅད་རྟོགས་ཐུབ་མཁན་ཅིག་གི་ཤེས་རབ་ཡོན་ཏན་དེ་རང་ལ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གྱིས་རྟོགས་ཐུབ་ཀྱི་མ་རེད་དེ། ད་ཁོ་ལ་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པ་ཅིག་རེད་ཨེ་འདུག་མི་འདུག་ད་དེའི་ཐོག་ནས་ཐག་བཅད་ཤོག་གསུངས་རེད། མདོར་བསྡུ་ན། རྟག་པ་གཅིག་པུར་བྱང་ཆུབ་ཀྱི་སེམས་དང་ལྡན་མི་ལྡན་བརྟག་པར་འདི་ལ་ཐུག་གསུངས་ཏེ། ད་ཐག་བཅད་ས་དེ་དེའི་ཐོག་ལ་ཐག་བཅད་ཤོག་ཏུ་ཆོག་གི་རེད་གསུངས་རེད། གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཅིག་རེད་འདུག་ན། ཐག་གཅོད་བྱས་ནས་ཁྱེད་རང་གིས་དེའི་བླ་མ་དེ་ལ་རྟག་བརྟན་སྐྱོང་གྱིས་དོ། ཆེ་ཐུབ་ཆུང་ཐུབ་ཁྱོད་ལ་ཕན་གྱི་དེ་རེད་མ་གཏོགས་ཅིག་ཁྱོད་གནོད་མི་བྱེད་པ་དེ་100%་རེད་གསུངས་པ་རེད། གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པ་ཅིག་ཁོ་ལ་ཡོད་ཚར་ནས་བཟུང་དེའི་མཐུ་དང་ནུས་པ་དེ་ལ་བརྟེན་ནས། སུ་དང་འབྲེལ་བ་ཐོགས་ཚད་ཐམས་ཅད་ཐོབ་པ་ལ་འབྲེལ་བ་དོན་ལྡན་གྱུར་པ་ཤ་སྟག་ཏུ་ཕན་ཐོགས་སུ་གྱུར་པ་ཅན་གྱི་རེད་མ་གཏོགས་ཅིག་གནོད་མི་བྱེད་པ་100%་ཡིན་དུས། འོ་ཕན་པ་ལྷུར་ལེན་པ་ཁོ་ན་ཡིན་པ་ཐག་ཏུ་ཆོད་འགྲོ་གི་ཡོད་པ་ཡིན་དུས། ད་བླ་མ་བརྟག་ཐབས་ཐམས་ཅད་ཀྱི་མཐའ་དག་ཐུག་པ་ཐག་བཅད་ས་འདི་རང་ལ་ཐུག་བསྡད་ཡོད་རེད་བསམ། གཞན་ཕན་བྱང་ཆུབ་སེམས་དེ་འདུག་དང་མི་འདུག་དེ་ལ་ཐག་བཅད་གྱིས་གསུངས་རེད། ཐུགས་རྒྱུད་བྱང་ཆུབ་ཀྱི་སེམས་དང་ལྡན་པ་ཞིག་དེ་ཡིན་ཕྱིན་ཆད་ནས་ནི་སློབ་མ་ལ་ཡང་དེ་དང་དེ་ནི་ཕྱི་མ་ཚེ་འདི་དང་ཕྱི་མ་གཉིས་ཀ་གང་ལ་ཡང་དེ་ལྟར་ཕན་པར་དེ་ལྟར་བྱས་པས་ན་དོན་དུ་མི་འགྱུར་བ་མི་སྲིད་མི་འོང་གསུངས་རེད། གཞན་ཕན་བྱང་ཆུབ་སེམས་དང་ལྡན་པའི་བླ་མ་ཅིག་རེད་འདུག་དེ་ལ་བསྟེན་སྐྱོང་བྱེད་དུ་ཆེ་ཕན་ཆུང་ཕན་རང་ལ་ཕན་པ་ཅིག་མ་གཏོགས་ཅིག་གནོད་མི་བྱེད་པ་100%་ཡིན་གསུངས་རེད། དེ་ཡིན་དུས་དོགས་པ་ཟ་མི་དགོས་བསྟེན་སྐྱོང་གྱིས་གསུངས་རེད། བསྟེན་ཚུལ་དེ་ནི་གོང་ནས་བཤད་དགོས་པ་ལྟ་བུའི་བསྟེན་ཅི་ཐུབ་བྱས་ནས་བསྟེན་གསུངས་རེད། བླ་མ་དེ་ནི་བསྟེན་པའི་གི་ཆོས་ཀྱང་ཐེག་པ་ཆེན་པོའི་གི་ལམ་དང་འབྲེལ་བས་ན་ཅིས་ཀྱང་ཡང་དག་པའི་ལམ་དུ་འགྲོ་བ་ཡིན་གསུངས་རེད། དེ་ལ་བསྟེན་ཚར་ནས་བཟུང་དེ་ལ་གཞི་རྩ་བྱང་ཆུབ་སེམས་དང་ལྡན་པའི་བླ་མ་ཅིག་ཡིན་ཚར་ནས་བཟུང་གཞི་རྩ་བྱང་ཆུབ་སེམས་དང་ལྡན་པ། དེ་ལ་འབྲེལ་ཚར་ནས་བཟུང་དེ་ལ་ཐེག་ཆེན་བྱང་ཆུབ་སེམས་དཔའ་དང་ཐེག་ཆེན་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ནི་འབྲས་བུ་དང་། གཞི་ལམ་འབྲས་བུ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་འབྲེལ་ས་གྱུར་པའི་གཞི་རྩ་ངོ་མ་དེ་དང་འབྲེལ་ཚར་བ་ཅན་གྱི་ཡིན། དེ་ལ་བརྟེན་ཚར་བ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས། ཀྱི་རབ་ཏུ་བྱུང་ན་ཐེག་པ་གསུམ་གྱི་འབྲས་བུ་སངས་རྒྱས་ཀྱི་སར་ཐོབ་འགྲོ་རྒྱུ་ཅན། དེ་ལྟར་མ་བྱུང་ན་ནི་ལམ་གྱི་ཐེག་པ་ལ་བརྟེན་འགྲོ་རྒྱུ་ཅན། ཐ་མ་དེ་ཡང་ཡང་དག་པའི་ལམ་དུ་ལམ་སྣ་འདྲེན་འགྲོ་རྒྱུ་ཅན་100%་ཡིན་པ་ཅིག་ཡིན་དུས་དེའི་ཐོག་ནས་ཐག་བཅད་ཀྱིས་གསུངས་ནས་ཡང་དག་པའི་ལམ་དུ་འགྲོ་བ་ཡིན། བྱང་ཆུབ་སེམས་འདི་དང་མི་ལྡན་པ་ཅིག་རེད་དེ་འདུག་ན་སེམས་དང་མི་ལྡན་ཕྱིན་ཆད་འདི་ལ་བླ་མ་ལ་རང་འདོད་ཀྱིས་ནི་འཁྲི་བ་ཡོད་པ་ཡིན་པས་སློབ་མའི་རྒྱུད་ཀྱི་ལེགས་པར་འདི་ཐུབ་ཀྱི་མ་རེད་གསུངས་རེད། རྒྱུད་ཀྱང་ལེགས་པར་མི་ཐུབ་ཞིང་གསུངས་ཏེ། བྱང་ཆུབ་སེམས་འདི་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པ་ཅན་གྱི་རེད་མི་འདུག་ཚར་ནས་བཟུང་དེ་ལ་དེ་ནི་བཟོ་བཟོ་ཅིག་མ་གཏོགས་གྱུར་པའི་གི་བྱང་ཆུབ་སེམས་མེད་པའི་གང་ཟག་དེ་ལ་རང་འདོད་ཀྱི་འཁྲི་བ་ཆད་མེད་པ་ཡིན་དུས་ད་རུང་བེད་སྤྱོད་རྒྱུ་རྙེད་ན་རྒྱུ་རྫས་དཔལ་འབྱོར། བེད་སྤྱོད་རྒྱུ་རྙེད་ན་འཁོར་དང་སློབ་མ་ཐམས་ཅད་རང་དོན་ཁོ་ནར་སྤྱོད་པའི་ཉེན་ཁ་ཡོད་རེད་གསུངས་པ་རེད། དེ་ཉེན་ཁ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་གདུལ་བྱ་སློབ་མ་དད་པ་ཅན་གྱི་གང་ཟག་བསྟེན་ཁ་བྱས་ན་ཡང་བསམ་དོན་འགྲུབ་རྒྱུ་མེད་པ། རེ་དོན་རྫོགས་རྒྱུ་མེད་པ་ཅིག་དེ་འདྲ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་མ་བསྟེན་གསུངས་པ་རེད། གཞན་ཕན་བྱང་ཆུབ་ཀྱི་སེམས་དང་ལྡན་པ་ཅིག་རེད་མི་འདུག་ན་དེ་ལ་མ་བསྟེན་གསུངས་རེད། ཆོས་བསྟན་པ་ཡང་ཅི་ཙམ་ཟབ་ཟབ་མོ་བསྟན་མདོག་མདོག་བྱས་པ་ཡིན་ན་མཚར་བ་ལྟར་དུ་འདུག་ཀྱང་ད་ནི་འཇིག་རྟེན་གྱི་ཚེ་འདི་པའི་གི་འབའ་ཞིག་གི་ཆེད་དུ་འཆོལ་བ་ཡིན་གསུངས་ཏེ། གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་སློང་ལྡན་པ་ཅིག་གི་ཆོས་འཆད་མཁན་ཅིག་རེད་མི་འདུག་ན། ག་རེ་བཤད་ཚད་ཐམས་ཅད་དེ་ཡང་ད་ཚེ་འདི་ཉིད་ཀྱི་འཁོར་ལོངས་སྤྱོད་སྒྲུབ་པ་ཙམ་གྱི་ཆེད་དུ་རེད་མ་གཏོགས་ཀྱི་ཕན་ཐོགས་གང་ཡང་མེད་པ་ཡིན་དུས་མ་བསྟེན་གསུངས་པ་རེད། དེ་གི་ཆོས་ཀྱི་བཤད་ཀྱང་ཆོས་དུ་བཤད་རྒྱུ་ཆོས་ལ་མཁས་པ་ཅིག་རེད་དུ་འདུག་ན་ཡང་བསྟེན་དགོས་རྒྱུ་ཅིག་ཀྱང་ཕན་ཐོགས་ཀྱི་མ་རེད་གསུངས། ཇི་ལྟར་མཁས་ཀྱང་མཚར་བ་ལྟར་དུ་འདུག་ཀྱང་མཐའ་འཇིག་རྟེན་ཚེ་འདི་པའི་འབའ་ཞིག་པའི་ཆེད་དུ་འཆོལ་བར་ཡིན་པས་ན་མ་བསྟེན་གསུངས་པ་རེད། རྒྱུ་མཚན་དེས་ན་བླ་མ་ལྟ་བུའི་གི་གནད་ཐམས་ཅད་ནི་འདིར་འདུས་པས་ན་ཐུགས་རྗེ་བྱང་ཆུབ་སེམས་ཀྱིས་ནི་གང་བ་ཞིག་ནི་འདུག་ན་ནི་ཆ་ལུགས་སོགས་ཇི་ལྟར་འདུག་ཀྱང་བསྟེན་པར་བྱ་གསུངས་དུས། ད་ཐུགས་རྗེ་བྱང་ཆུབ་སེམས་དང་ལྡན་པ་ཅིག་རེད་དུ་འདུག་ན་ནི། ཕར་ལྟ་ས་ཅིག་ལ་དགེ་སློང་ཚད་ལྡན་ཅིག་ཡིན་ཀྱང་དགའ་རྒྱུ་ཅིག་མིན་ཀྱང་སྡུག་རྒྱུ་གང་ཡང་མེད་པ། སྔགས་པ་ཚད་ལྡན་ཅིག་གྲོང་ཆོག་ཕོ་མོ་འགྲོ་བསྡད་མཁན་ཅིག་གི་དེ་འདྲའི་གྲོང་པ་ཁྱིམ་པ་ཕོ་མོ་ཅིག་གི་གཟུགས་སུ་གནས་བསྡད་པའི་ཐ་མལ་པ་ཅིག་རེད་དུ་འདུག་ན་ཡང་ཁོའི་རྒྱུད་ཐུགས་རྒྱུད་ལ་གཞན་ཕན་བྱང་ཆུབ་སེམས་དང་ལྡན་པ་ཅིག་རེད་འདུག་བསྟེན་ཀྱང་ཅིག་དུ། ཁོ་གི་ཤེས་པའི་འཇོན་ཐང་ལ་སོགས་པའི་ནུས་པ་གང་ཡོད་པ་ཐམས་ཅད་ཁྱོད་ལ་ཕན་བྱེད་ཀྱི་རྒྱུར་འགྲོ་རྒྱུ་དེ་བརྒྱ་ཆ་100་དེའི་ཐོག་ནས་ཐག་བཅད་གི་ཆོག་པ་ཅིག་ཡིན་གསུངས་རེད། ཇི་ལྟར་འདུག་ཀྱང་བསྟེན་པར་བྱ་གསུངས་རེད། སྤྱོད་ཚུལ་ཇི་ལྟར་ཡིན་ཀྱང་སྨད་འཚོང་མ་གི་ལུས་ལེན་འགྲོ་གི་འདུག་ན་འདྲ། སོ་སྐྱེ་དབུགས་ལེན་བྱེད་པའི་སྐད་ཅིག་ཤིན་ཏུ་གི་ལུས་ལེན་ནས་འགྲོ་གི་འདུག་ན། དཔེར་ན་ཉ་གཟིངས་གཏད་ལོག་པ་དང་། དེ་ནས་ཡང་དུད་འགྲོ་སྲོག་གཅོད་པའི་གི་རྔན་པ། མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ལྟ་བུ་ཅིག་གི་སྤྱོད་ཚུལ་དུ་བྱ་བ་སྤྱོད་ཚུལ་ཇི་ལྟར་ངན་ན་ཡང་ག་འདྲ་བྱས་ན་ཡང་ཐུགས་རྒྱུད་ལ་བྱང་ཆུབ་སེམས་ཀྱི་ཡོན་ཏན་གྱི་ཡོད་ཚད་ནས་བཟུང་སྟེ་བསྟེན་ཀྱང་འབའ་ཞིག་པ་ཅིག་ཏུ་འགྲིག་གི་རེད། འགྲིག་བསྡད་པ་ཅན་གྱི་ཡིན་ན་གསུངས་རེད། རྒྱུ་བྱང་ཆུབ་སེམས་དང་ནི་བྲལ་བ་ནི། དེ་ནི་འཕྲལ་དུ་ངེས་འབྱུང་དང་ནི་སྐྱོ་ཤས་སྒྲུབ་ཚུལ་དང་། སྒྲུབ་ཚུལ་དང་ཀུན་སྤྱོད་ཇི་ཙམ་བཟང་བ་ལྟར་ནི་སྣང་ཡང་བསྟེན་པར་མི། ཐུགས་རྒྱུད་གཞན་ཕན་བྱང་ཆུབ་ཀྱི་སེམས་དང་ལྡན་པ་ཅིག་རེད་མི་འདུག་ན་ནི་དེ་མེད་ཕྱིན་ཆད་ནས་བཟུང་སྟེ་ཕྱི་ལྟ་ས་ལ་ནི་ད་ངོ་མ་འདུལ་ཁྲིམས་253་ལས་ཀྱང་འདའ་བ་མ་མྱོང་བ་ཅིག་ཕང་ལྷག་གི་ཡོན་ཏན་ལ་སོགས་པ་ཐམས་ཅད་དང་ནི་འཕྲལ་རྐྱེན་འཁྲུལ་རྒྱུ་གི་རྐྱེན་སྤོང་བསྲུང་བྱ་སྤང་བྱ་ལ་སོགས་པ་ཐམས་ཅད་ཀྱི་ལྟུང་བ་ཙམ་གྱིས་གོས་མྱོང་ས་མ་རེད་བསམ་བསམ་དགེ་སློང་ཚད་ལྡན་ལྟ་བུ་ཅན་གྱི་དེ་འདྲའི་གི་དེ་ནི་ཚད་ལྡན་ལྟ་བུ་ཅན་གྱི་སྤྱོད་ཚུལ་མཐོང་ན་ཡང་། ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་བྱང་ཆུབ་སེམས་དེ་མེད་ཚར་ནས་བཟུང་དེ་ལ་གཟུགས་བརྙན་ཙམ་པོ་དེ་གིས་ཁྱོད་སྐྱོབ་མི་ཐུབ་པ་བརྒྱ་ཆ་100་ཡིན་དུས་ཙང་ནས་དེ་ལ་མ་བསྟེན་གསུང་བ་ཅིག་རེད། སྤང་བར་བྱ་ཞིང་རིང་དུ་བྱས་ཏེ་ད་ཟུར་བཀོག་དགོས་ན་ཟུར་ས་དེ་རེད། བཀོར་དགོས་ན་བཀོར་འགྲོ་དགོས་ས་གི་དེ་རེད་གསུངས་པ་ཅིག་འོ་དེ་རེད། བསྟེན་པར་མི་བྱའོ། དེ་བསྟེན་ན་བསྟེན་བྱ་མིན་ནོ་གསུངས་ནས་འོ་ད་དེ་མགོ་ནས་ཐག་ཆོད་རེད་འདུག་ད་དེ་རིང་ང་ཚོ་དེའི་སྟེང་དུ་བཞག་རྒྱུ་ཅིག་འོ་དེ་འདྲ་ཡིན།